ཁྱེད་རྣམ་པ་སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་2020ལོའི་ཟླ་བ་3པའི་ཚེས་19གཟའ་ཕུར་བུ་རེད། COVID-19འམ་གློ་ཚད་རིམས་ནད་ནི་མིའི་ཚེ་སྲོག་ལ་ཐུག་པའི་འགོས་ནད་ཀྱི་རིགས་གསར་པ་ཞིག་ཡིན་པ་དང་། འཛམ་གླིང་ཡོངས་སུ་ཞིབ་འཇུག་པས་སྔོན་འགོག་སྨན་བཟོ་རྒྱུའི་ཐབས་ལམ་མྱུར་པོ་འཚོལ་བཞིན་ཡོད་པ་རེད། དེའི་ནང་ནས་ཨ་རིའི་རྒྱལ་ཡོངས་འཕྲོད་བསྟེན་ལྟེ་གནས་ཁང་གིས་མ་དངུལ་བཏང་ཞིང་། ཞིབ་འཇུག་ལས་ཐོན་པའི་སྔོན་འགོག་སྨན་ཁབ་ལ་ཛ་དྲག་གི་དུས་ཚོད་ལ་གཞིགས་ཏེ་དམིགས་བསལ་ཆོག་མཆན་འོག་སྔོན་འགོག་སྨན་ཐེངས་དང་པོ་བདུན་ཕྲག་འདིར་ཨ་རིའི་མངའ་སྡེ་ཝ་ཤིང་ཊོན་དུ་ལུས་པོ་བདེ་ཐང་ཡིན་པའི་མི་45ལ་ཚོད་ལྟ་བྱས་འདུག་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་རིམས་ནད་དེ་རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་2019ལོའི་ཕྱི་ཟླ་12ཀྱི་ཚེས་31ཉིན་སྙན་སེང་ཞུས་ནས་དེ་རིང་བར་ཟླ་བ་གཉིས་དང་ཕྱེད་ཀ་ཙམ་ཕྱིན་པའི་རིང་ལ། རྒྱལ་ཁབ་166ནང་ཁྱབ་གདལ་སོང་ཡོད་པ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་གྲངས་ཐོ་ནང་བསྟན་གྱི་འདུག་ད་བར་འཛམ་གླིང་ཁྱོན་ཡོངས་སུ་ནད་པ་218,000ལྷག་ཐོན་ཡོད་པ་དང་། མི་8900ལྷག་འདས་གྲོངས་སུ་ཕྱིན་འདུག་བོད་ནང་གློ་ཚད་རིམས་ནད་དང་འབྲེལ་བའི་བོད་མི་ཞིག་འདས་གྲོངས་ཕྱིན་ཡོད་འདུག་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལས་ཀ་བསྟུད་མར་དུས་ཡུན་རིང་པོར་བྱས་པའི་རྐྱེན་གྱིས་བོད་མི་མིང་ལ་ཨ་ཙི་ལྷུན་གྲུབ་འདས་གྲོངས་སོང་ཡོད་པ། རྒྱ་ནག་གཞུང་གཉེར་གསར་ལམ་ནང་གནས་ཚུལ་སྤེལ་འདུག་ཨ་ཙི་ལྷུན་གྲུབ་རང་ལོ་30ཁྱུང་མཆུ་ནས་ཡིན་པ་དང་། ཟི་ཁྲོན་གྱི་ཉེན་རྟོག་ལས་ཁུངས་ཤིག་ཏུ་ཆུ་ཚོད་24རིང་ལས་ཀ་བྱས་པའི་རྗེས་ཀྱི་སང་ཉིན་དེར་ངལ་གསོ་ཁང་ཞིག་ཏུ་གྲོངས་ཡོད་པ་གནས་ཚུལ་སྤེལ་ཡོད། ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་དོན་ལ། རྒྱ་ནག་གཞུང་གི་ལས་བྱེད་པ་བོད་མི་དེ་འདས་གྲོངས་མ་སོང་སྔོན་དུ་ལས་ཀ་དུས་ཡུན་རིང་པོར་ག་རེ་བྱས་ནས་བྱས་པ་ཡིན་པ་དང་། དང་བླངས་ཡིན་མིན་སོགས་ཞིབ་ཕྲའི་གནས་ཚུལ་གསལ་པོ་མེད་པ་དང་། འདི་ནི་རྒྱ་ནག་གཞུང་གིས་བོད་མིའི་ཁྲོད་རིམས་ནད་ལ་གདོང་ལེན་བྱེད་མཁན་དཔེ་མཚོན་དྲང་ས་ཞིག་བཟོ་རྒྱུའི་དམིགས་ཡུལ་བཅངས་ཡོད་པ་འདྲ་པོ་འདུག་ཅེས་བརྗོད་འདུག་བོད་མིའི་སྒྲིག་འཛུགས་ཀྱི་རིམས་ནད་དང་འབྲེལ་བའི་དམིགས་བསལ་ཚོགས་ཆུང་ཞིག་བཙུགས་འདུག་དེ་རིང་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མར་རིམས་ནད་སྔོན་འགོག་ཆེད་གཙང་སྦྲ་བྱས་ཡོད་པ་དང་། ཡང་འཕྲོད་བསྟེན་ལྷན་ཁང་དུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གཙོས་པའི་བཙན་བྱོལ་གྱི་ཕྱི་ལུགས་སྨན་པ། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། གསོ་རིག་སྨན་པ་སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས། སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་དང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེས་གཙོས་པའི་སྡེ་ཚན་འགན་འཛིན་རྣམ་པ་བཅས་པས། རིམས་ནད་སྔོན་འགོག་ཆེད་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་ཚོགས་འདུག་གཞིས་བྱེས་བོད་མི་ཡོངས་ཀྱིས་རིམས་ནད་དང་འབྲེལ་བའི་འཆལ་གཏམ་སྤེལ་རྒྱུ་མེད་པ། དོགས་ཡོད་ནད་པ་བྱུང་ཚེ་ཁྱད་གསོད་དང་མཐོང་ཆུང་མ་ཡིན་པར་ཤ་ཚ་དང་རྒྱབ་སྐྱོར་བྱས་ཏེ་མཉམ་རུབ་གནང་རོགས་ཞེས་དབུས་བོད་མིའི་སྒྲིག་འཛུགས་ཀྱིས་འབོད་སྐུལ་གནང་སོང་། བཙན་བྱོལ་བོད་པའི་སྤྱི་ཚོགས་ནང་གློ་ཚད་རིམས་ནད་ཕོག་པའི་ནད་པ་ཐོན་མེད་པ་དང་། དོགས་པ་ཡོད་མཁན་ཁག་ཅིག་ལ་བརྟག་དཔྱད་བྱེད་བཞིན་ཡོད་ཀྱང་། མཇུག་འབྲས་ཐོན་མེད་ཅེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་སོང་། རྒྱ་གར་ནང་བོད་མི་རྣམས་ལ་འགྲུལ་བཞུད་བྱེད་པའི་སྐབས་འགྲོ་ས་སྡོད་ས་གཙོ་བོ་ཡིན་པ་ལྡི་ལི་བསམ་ཡས་གླིང་དང་ལ་དྭགས་བུདྡྷ་བི་ཧར་ཁོངས་གཏོགས་ཀྱི་མགྲོན་ཁང་དང་ཟ་ཁང་། འགྲིམ་འགྲུལ་ཁང་སོགས་ཚོང་ལས་ཙག་ཙིག་ཚང་མ། དེ་རིང་ནས་ཕྱི་ཟླ་3པའི་ཚེས་31བར་གཞིས་འགོ་ལས་ཁུངས་ཀྱིས་བཀོད་ཁྱབ་བཏང་པ་ལྟར་སྒོ་བརྒྱབ་འདུག་རྒྱ་གར་རྒྱལ་ཡོངས་སུ་གཟའ་ཕུར་བུ་བར་ནད་པ་169ར་འཕྲོད་བྱུང་བ་དང་། ད་བར་མི་གསུམ་འདས་གྲོངས་སོང་འདུག་བོད་མིའི་འདུས་སྡོད་ཆེ་ཤོས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་ནང་རིམས་ནད་ཕོག་པའི་ནད་པ་18ཐོན་ཡོད་པ་དང་། མངའ་སྡེའི་ནང་ཟླ་བ་འདིའི་ཟླ་མཇུག་བར་དུ་གྲོང་ཁྱེར་ཁག་གི་གློག་བརྙན་ཁང་དང་ཆང་ཁང་སོགས་འདུ་འཛོམས་བྱེད་ཡུལ་རྣམས་སྒོ་བརྒྱབ་ཡོད་པ་དང་། མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གྲྭ་རྣམས་གུང་སེང་བཏང་ཡོད་འདུག་བོད་རིགས་ས་ཁུལ་མཚོ་སྔོན་ཁོངས་རྨ་ཆུའི་ཁར་ཆགས་པའི་གཅན་ཚ་ཕྱོགས་ཀྱི་བོད་པའི་ཁང་པའི་ཐོག་ལ་ས་གནས་གཞུང་གིས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དུ་འཇུག་གི་ཡོད་འདུག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱུང་ཁུངས་ཤིག་གིས། རྒྱ་ནག་གཞུང་གི་རོགས་རམ་ལེན་མཁན་ཚོའི་ཁང་པའི་ཐོག་ལ་རྒྱལ་དར་སྒྲེང་རྒྱུར་བཙན་དབང་གཏོང་གི་ཡོད་པ་དང་། དུད་ཁྱིམ་དེ་དག་གི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་ཚེ། རྒྱལ་ཁབ་ལ་བློ་དཀར་སེམས་དཀར་མེད་པ་དང་། སྐྱོབ་ཐུབ་རྒྱུ་མེད་པའི་ཁྲིམས་འགལ་ནག་ཉེས་བཀལ་རྒྱུ་དང་། མ་འོངས་པར་རོགས་དངུལ་གཅོད་རྒྱུ་ཡིན་པ་བརྗོད་འདུག The bill is passed. ཨ་རིའི་གྲོས་ཚོགས་གོང་མར་ཀོ་རོ་ན་རིམས་ནད་ངལ་སེལ་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་པའི་རྗེས་ལ་སྲིད་འཛིན་ཁྲོམ་གྱིས་མཚན་རྟགས་བསྐྱོན་ཡོད་པ་རེད། ཁྲིམས་དེའི་ནང་ལས་མི་རྣམས་ལ་གླ་ཆ་ཡོད་པའི་ནད་དགོངས་ཐོབ་རྒྱུ་ཡིན་པ་དང་། ཨ་རི་བ་ཚང་མར་རིམས་ནད་ཀོ་ཝིཌ་19གྱི་བརྟག་དཔྱད་རིན་མེད་ཐོག་ཐོབ་རྒྱུ་ཡིན་པ་གསལ་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།